སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ས་ཡ་དྲུག་གི་ཡིད་ཆེས་དེ་རྒྱུན་དུ་དྲན་གྱི་ཡོད་ཅེས་རྒྱ་གར་མཐོ་སློབ་སློབ་ཕྲུག་ཚོར་བཀའ་སློབ་སྩལ་བ། རྫ་སེར་ཤུལ་དགོན་པའི་དགེ་བཤེས་ལྷ་རམས་པ་འཇམ་དཔལ་བློ་ཤེས་མཆོག་སྐུ་གྲོངས་བར་གདུང་མཆོད་རྒྱ་ཆེ་སྒྲུབ་བཞིན་པ། ཨ་མི་རི་ཀའི་སྲིད་འཛིན་གཞོན་པ་མའིག་ཕེན་སི་མཆོག་གིས་ཨ་རིའི་ངོས་ནས་རྒྱ་ནག་དེ་འཐབ་ཇུས་དང་ཚོང་དོན་གྱི་ཁ་གཏད་ཞིག་ལ་ངོས་འཛིན་གྱིས་གདོང་ལེན་མཐའ་གཅིག་ཏུ་གནང་རྒྱུ་ཡིན་པ་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2646 རབ་གནས་ས་ཕག་ལོའི་བོད་ཟླ་8པའི་ཚེས་28དང་སྤྱི་ལོ་2019ལོའི་སྤྱི་ཟླ་10པའི་ཚེས་26 རེས་གཟའ་སྤེན་པ་རེད། ད་བདུན་རེའི་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཕྱི་ཚེས་25ཉིན་རྒྱ་གར་གྱི་མཐོ་སློབ་འདྲ་མིན་ནས་ཆེད་བཅར་བྱས་པའི་སློབ་ཕྲུག་200བརྒལ་བ་ཙམ་ལ་མཇལ་ཁ་དང་བཀའ་སློབ་སྩོལ་སྐབས། རྒྱ་གར་གྱི་སློབ་ཕྲུག་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཕེབས་དགོས་པའི་ཐུགས་ཚོར་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་པའི་བཀའ་ལན་དུ། བོད་ནང་བོད་མི་མང་བོ་ཞིག་ནས་ང་བོད་ལ་ལོག་རྒྱུའི་རེ་བ་ཆེན་པོ་བྱེད་བཞིན་ཡོད་པ་དང་། བོད་མི་ས་ཡ་དྲུག་གི་ཡིད་ཆེས་དེ་རྒྱུན་དུ་དྲན་གྱི་ཡོད་པ་སོགས་བཀའ་སློབ་སྩལ་ཡོད། གཞུག་ནས་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། So my physical in India, but my mind often go to Tibet. I always remember these 6 million Tibetan people, they trust me. Their hope is to put, lot of hope put on me. So I have moral responsibility. རྒྱ་གར་གྱི་སློབ་ཕྲུག་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཕེབས་དགོས་པའི་ཐུགས་ཚོར་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་པའི་བཀའ་ལན་དུ། བོད་ནང་གི་བོད་མི་ཚོས་ང་བོད་ལ་ལོག་རྒྱུའི་རེ་བ་ཆེན་པོ་བྱེད་ཀྱི་ཡོད་ཀྱང་། ཆབས་ཅིག་ཏུ་རྒྱལ་བ་རིན་པོ་ཆེ་རང་དབང་ལུང་པའི་ནང་བཞུགས་ཏེ་རང་དབང་གི་ཐོག་ནས་ཕྱག་ལས་གནང་ཐུབ་པར་བསྔགས་བརྗོད་བྱེད་བཞིན་ཡོད། དེ་ནི་རྒྱུ་མཚན་ལྡན་པ་ཞིག་རེད། ངའི་གཟུགས་པོ་དེ་རྒྱ་གར་ལ་ཡོད་ན་ཡང་སེམས་དེ་བོད་ལ་ཡང་སེ་འགྲོ་གི་འདུག། ངས་བོད་མི་ས་ཡ་དྲུག་གིས་ང་ལ་ཡིད་ཆེས་བྱས་པ་དེ་དྲན་གྱི་ཡོད། བོད་མི་ཚོས་ང་ལ་རེ་བ་ཤུགས་ཆེན་པོ་བརྒྱབ་ཀྱི་ཡོད་སྟབས། ང་ལ་བཟང་སྤྱོད་ཀྱི་འགན་ཞིག་ཡོད་ཅེས་བཀའ་སྩལ་གནང་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་རབས་ཤེས་ཡོན་དང་དེང་དུས་ཤེས་ཡོན་ཟུང་དུ་འབྲེལ་བའི་ནུས་པ་དེ་རྒྱ་གར་ལ་ཡོད་པའི་བཀའ་སྩལ་དོན། So, since we already sort of discussed these things, so your college already, you see, showing, sort of start some sort of work for that. I very much appreciate. Thank you. Thank you. རྒྱ་གར་གྱི་གནའ་བོའི་རིག་གཞུང་ནང་འཚེ་མེད་ཞི་བ་དང་བྱམས་བརྩེའི་སྐོར་ཡོད་ཀྱང་། དེ་དག་སླར་གསོ་བྱེད་ཡ་དང་། དེ་ཡང་ཤེས་ཡོན་གྱི་ལམ་ནས་འཛམ་གླིང་ལ་སྟོན་ཐུབ་པ་ཞིག་དགོས། བར་ལམ་ཞིག་ནས་ཧི་མ་ཅལ་གཙུག་ལག་སློབ་ཆེན་ནས་རྒྱ་གར་གྱི་དཔལ་ནཱ་ལེནྡྲའི་གནའ་རབས་ཀྱི་རིག་གཞུང་སླར་གསོའི་ལས་འཆར་ཞིག་དབུ་འཛུགས་གནང་བར་བསྔགས་བརྗོད་ཡོད་ཅེས་བཀའ་གནང་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཐོག་དམ་དྲག་བྱེད་བཞིན་ཡོད་པའི་ཐོག་ཐུགས་འཚབ་ཡོད་སྐོར་བཀའ་སྩལ་དོན་ལ། Traditionally a big monastery, now few hundred students, and even that, you see some Chinese introduce political study like that. So a lot of damage. My main concern is, you see, firstly, Tibetan language should keep, and inside Tibet should have, you see, freedom to keep this knowledge. བོད་ནང་སྔར་ནང་ཆོས་ཀྱི་སློབ་གཉེར་ཁང་ཆེ་ཁག་དེ་ཚོའི་ནང་ད་ཆ་དགེ་འདུན་པ་ཉུང་ཉུང་ཞིག་ལས་ལྷག་མེད་ཀྱང་། དེ་ཚོའི་ནང་དུའང་རྒྱ་ནག་གཞུང་གིས་བོད་སྐད་ཐོག་དམ་དྲག་བྱས་ཏེ་ཆབ་སྲིད་ཀྱི་སློབ་གསོ་བརྒྱབ་སྟེ་སྐྱོན་ཆ་ཆེན་པོ་ཆགས་ཡོད། དེ་སོང་ངོས་ལ་བོད་ནང་གི་སྐད་ཡིག་ཐོག་ལ་བློ་འཚབ་ཆེན་པོ་ཡོད། བོད་ནང་སྐད་ཡིག་དང་ནང་ཆོས་སློབ་གཉེར་གྱི་རང་དབང་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་སོང་། སློབ་ཕྲུག་ཁག་ཅིག་གིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཐོས་པའི་མྱོང་ཚོར་བརྗོད་དོན་ལ། बहुत ज़्यादा चेंज आया है। अपने जो एटीट्यूड था, जो दूसरों को देखने का नज़रिया है, वो भी बहुत चेंज हुआ है। एक पॉजिटिव एटीट्यूड आया है हमारे। མཐོ་སློབ་ཁང་ནས་རྒྱ་གར་གྱི་ནཱ་ལེནྡྲའི་གནའ་རབས་ཤེས་ཡོན་གྱི་ལྟ་གྲུབ་སློབ་དུས་ལས་འཆར་འགོ་བཙུགས་གནང་བ་དེས་རང་གི་བསམ་བློ་གཏོང་ཕྱོགས་སོགས་ཀྱི་ཐད་ལ་འགྱུར་བ་ཆེན་པོ་ཐེབས་བྱུང་། གཞན་ཕན་དང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་སོགས་ཀྱི་སྐོར་ལ་བློ་སྐྱེད་ཆེན་པོ་ཐོབ་བྱུང་ཞེས་བརྗོད་གནང་གི་འདུག། Since long time back, we worship Dalai Lama as a god of compassion. So that is why even we see his oral transmissions through the social medias. ང་ཚོས་རྒྱུན་རིང་ནས་༸གོང་ས་ཏཱ་ལའི་བླ་མ་མཆོག་སྙིང་རྗེའི་སྐྱབས་མགོན་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་རེད། རྒྱུན་དུ་སྤྱི་ཚོགས་དྲ་ལམ་ཐོག་ནས་༸གོང་ས་མཆོག་གི་བཀའ་སློབ་ཉན་གྱི་ཡོད། ད་རེས་དངོས་སུ་༸གོང་ས་མཆོག་མཇལ་བ་དང་གསུང་ཐོས་པ་དེས་དགའ་ཚོར་དཔག་མེད་བྱུང་ཅེས་བརྗོད་གནང་བྱུང་། སྐབས་དེར་སློབ་ཕྲུག་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་མང་པོ་ཞུས་གནང་བར་བཀའ་ལན་སྩལ་གནང་གིས་ཁྱོན་དུས་ཡུན་ཆུ་ཚོད་1་དང་ཕྱེད་ཀ་ལྷག་གི་རིང་བཀའ་སློབ་སྩལ་གནང་མཛད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མཐོ་སློབ་འདྲ་མིན་གྱི་སློབ་ཕྲུག་ཚོར་བཀའ་སློབ་གནང་བ་དང་འབྲེལ། སློབ་ཕྲུག་ཚོའི་དྲི་བར་ཡང་བཀའ་ལན་སྩལ་ཏེ། དེ་རིང་གི་བཀའ་སློབ་ཀྱི་ལས་རིམ་དེ་གྲུབ་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཕོ་བྲང་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་བཞུགས་ཐོག་ཨ་མི་རི་ཀའི་ཞི་བདེ་གོང་འཕེལ་ལྟེ་གནས་ཁང་གིས་གོ་སྒྲིག་བྱས་ཏེ། འཛམ་གླིང་ནང་དམག་འཁྲུག་དང་རྩོད་རྙོག་ཚབས་ཆེ་ཡོད་སའི་ཡུལ་ལུང་ཁག་12་ནས་ཆེད་བཅར་བྱས་པའི་ཞི་བདེ་གོང་འཕེལ་ལས་འཆར་ཐོག་འགན་འཁུར་བཞེས་མཁན་གཞོན་སྐྱེས་26་དང་ལྷན་དུ། ཉེ་ཆར་ཉིན་གཉིས་ཀྱི་རིང་ཞི་བདེ་བསྐྲུན་ཐབས་ཀྱི་བགྲོ་གླེང་ཚོགས་འདུ་ཐེངས་བཞི་བ་འཚོགས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་གཞོན་སྐྱེས་རྣམས་ལ་ཡུལ་ལུང་གང་ནས་ཕེབས་ཀྱང་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་ཡིན་པ་དེ་གཙོར་བཟུང་བྱ་དགོས་པ་དང་། ཆོས་ལུགས་དང་ལུང་ཚན་སོགས་ཀྱི་གལ་གནད་ཨང་གཉིས་པར་བཞག་ནས། གཙོ་བོ་གྲོས་མོལ་གྱི་ལམ་ནས་གནད་དོན་སེལ་ཐབས་དགོས་པའི་སྐོར་བཀའ་སློབ་གནང་ཡོད་པ་རེད། གཞུག་ནས་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། I usually used to saying, this 21st century should be century of dialogue in order to create peace, peaceful world. སྐབས་དེར་མགོན་པོ་གང་ཉིད་མཆོག་གིས་ད་ལྟ་ཡོད་བཞིན་པའི་ཤེས་ཡོན་སློབ་གསོ་ཡིས་སློབ་ཕྲུག་གི་སེམས་ཁམས་བདེ་ཐང་ཡོང་བར་འདང་གི་མེད་པའི་སྐོར་བཀའ་སློབ་འདི་ལྟར་ཕེབས་སོང་། Lot of problem which we are facing is essentially our own creation. That's very clear. དེང་སྐབས་འཛམ་གླིང་ནང་དཀའ་ངལ་མང་དག་ཞིག་ནི་འགྲོ་བ་མི་རང་ཉིད་ཀྱིས་བཟོས་ཡོད་པ་གསལ་པོ་རེད། དཀའ་ངལ་དེ་དག་གི་འབྱུང་ཁུངས་གཙོ་བོ་ཞིག་ནི་རྒྱལ་ཁབ་དང་ཆོས་ལུགས་འདྲ་མིན་ཚུད་པའི་ང་ཚོ་དང་ཁོང་ཚོ་ཞེས་གནས་སྟངས་ཐོག་འདུ་ཤེས་འཛིན་པ་དང་། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཀྱི་བསམ་བློའི་རིགས་ཉུང་དྲགས་པའི་དབང་གིས་རེད། དེར་བརྟེན་གཞི་རྩའི་ཆ་ནས་འགྲོ་བ་མིའི་རང་བཞིན་ནི་བྱམས་བརྩེ་ཡིན་པའི་ཤེས་ཡོན་གྱི་ལམ་ནས་ང་ཚོས་ངེས་པར་དུ་དེ་འདྲའི་བསམ་བློ་རིགས་ལ་འགྱུར་བ་གཏང་རྒྱུ་གལ་ཆེ་ཞིང་། འོན་ཀྱང་ད་ལྟ་ཡོད་བཞིན་པའི་ཤེས་ཡོན་སློབ་གསོ་ཡིས་སློབ་ཕྲུག་གི་སེམས་ཁམས་བདེ་ཐང་ཡོང་བར་འདང་གི་མེད་ཅེས་བཀའ་ཕེབས་ཡོད་པ་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཚང་མ་ལུས་སེམས་དང་སེམས་ཚོར་གང་གི་ཆ་ནས་གཅིག་མཚུངས་ཡིན་པ་དང་། ང་ཚོ་ཚང་མ་འགྲོ་བ་མིའི་ཁྱིམ་ཚང་གཅིག་ན་ཡོད་པར་བརྟེན། ཁྱིམ་ཚང་གཅིག་གི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་པར་བཀའ་གནང་བ་དང་འབྲེལ། And also practically, you see, more compassionate mind here, physical health much better. དོན་དངོས་ཀྱི་ཆ་ནས་ཇི་ཙམ་གྱི་བྱམས་བརྩེའི་བསམ་བློ་ཡོད་ན། དེ་ཙམ་གྱིས་གཟུགས་པོའི་བདེ་ཐང་ཡག་ཏུ་འགྲོ་རྒྱུ་ཡིན་པ་དང་། ཁོང་ཁྲོ་དང་བློ་དོགས་ཀྱི་བརྒྱུད་ང་ཚོའི་འཕྲོད་བསྟེན་ལའང་གནོད་འཚེ་ཡོང་གི་ཡོད་ཅིང་། ང་ཚོས་འདིར་ཆོས་ལུགས་དང་སངས་རྒྱས་བཅོམ་ལྡན་འདས། དེ་བཞིན་ཡེ་ཤུ་ཡི་སྟོན་པ་སོགས་ཀྱི་སྐོར་ལ་བགྲོ་གླེང་བྱེད་ཀྱི་མེད། འོན་ཀྱང་ང་ཚོ་ཚང་མར་མི་ཚེ་བདེ་སྐྱིད་ལྡན་པ་ཞིག་ཡོང་དགོས་ཀྱི་ཡོད་རེད། སྔོན་འགྲོའི་སློབ་གྲྭ་ནས་མཐོ་སློབ་བར་གྱི་ཤེས་ཡོན་སློབ་གསོའི་ནང་ང་ཚོས་ངེས་པར་དུ་སེམས་ཚོར་གྱི་འཕྲོད་བསྟེན་སྐོར་སློབ་ཁྲིད་དགོས་གལ་ཆེ་ཞེས་བཀའ་གནང་ཡོད་པ་རེད། ཡང་སྐབས་དེར་རྒྱལ་ཁབ་འདྲ་མིན་ནས་ཞི་བདེ་གོང་འཕེལ་ལས་འཆར་ཐོག་འགན་འཁུར་གནང་མཁན་གཞོན་སྐྱེས་ཁག་ཅིག་ལ་བཅར་འདྲི་ཞུས་པར། Due to differences, due to intolerances, due to historical unaddressed injustices that have seen so many young people ང་ཚོའི་རྒྱལ་ཁབ་ནང་དབྱེ་བ་དང་བཟོད་སྒོམ་མེད་པ། དེ་བཞིན་ལོ་རྒྱུས་ལ་ལྷིང་འཇགས་དང་དྲང་བདེན་མེད་པ་སོགས་ཀྱི་རྐྱེན་པས་ན་གཞོན་དུ་མ་ཞིག་གདུག་རྩུབ་ཅན་གྱི་ཁོར་ཡུག་དེའི་ནང་འཚར་ལོངས་བྱུང་བཞིན་ཡོད་རེད། དེར་བརྟེན་ད་རེས་ང་ཚོས་གོ་སྐབས་འདིའི་བརྒྱུད་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་ལམ་སྟོན་ཞུ་རྒྱུ་དང་། རང་ཉིད་ཀྱི་མྱོང་ཚོར་བརྗེ་ལེན་ཆེད་འདིར་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། I want to be politician in Colombia, so this is a good way to create nice relationship. But ངོས་རང་ཀོ་ལོམ་པི་ཡ་རྒྱལ་ཁབ་ཀྱི་ཆབ་སྲིད་པ་ཞིག་བྱ་འདོད་ཡོད། གོ་སྐབས་འདིའི་བརྒྱུད་ནས་གཞོན་སྐྱེས་ཕན་ཚུན་དབར་འབྲེལ་བ་བཟང་པོ་ཞིག་ཡོང་གི་རེད་དྲན་གྱི་འདུག། ངོས་རང་ལ་མཚོན་ན་ཀོ་ལོམ་པི་ཡ་ནང་ལ་ཞི་བདེ་དང་ཕུགས་བསམ་ལྡན་པའི་ཆབ་སྲིད་པ་དགོས་གལ་ཆེན་པོ་མཐོང་གི་འདུག། རྒྱུ་མཚན་ནི་ད་ལྟའི་ཆར་ང་ཚོའི་རྒྱལ་ཁབ་ནང་ལ་ཆབ་སྲིད་པ་ཡོད་རེད། འོན་ཀྱང་ནང་སེམས་ཀྱི་བདེ་ཐང་དང་ཞི་བདེ་སོགས་དང་འབྲེལ་བའི་ཕྱག་ལས་གནང་མཁན་དཀོན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཞི་རྩའི་ཆ་ནས་ཨ་རིའི་ཞི་བདེ་གོང་འཕེལ་ལྟེ་གནས་ཁང་གི་གོ་སྒྲིག་འོག་ཕྱི་ལོ་2016་ལོར་བཞུགས་སྒར་དུ་ལྷན་ཚོགས་དེ་བཞིན་ཐེངས་དང་པོ་ཚོགས་གནང་འདུག་པ་དང་། ད་རེས་ཀྱི་ལྷན་ཚོགས་འདི་ཐེངས་བཞི་པ་ཆགས་ཀྱི་ཡོད་འདུག་ཅིང་། ད་བར་ཁྱོན་རྒྱལ་ཁབ་19་ནས་གཞོན་སྐྱེས་106་ཆེད་བཅར་ཞུས་འདུག་པ་དང་། ཐེངས་འདིའི་ལྷན་ཚོགས་དེ་བཞིན་ཟླ་བ་འདིའི་ཕྱི་ཚེས་23་ཉིན་འགོ་འཛུགས་ཀྱིས་24་བར་ཉིན་གྲངས་གཉིས་ཀྱི་རིང་འཚོགས་རྒྱུ་ཡིན་འདུག། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ཚན་པ་དང་དབྱིན་ཡུལ་བོད་ཁང་ཐེབས་རྩ་སོགས་ནས་མཉམ་འབྲེལ་གྱིས། བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནང་ཡོད་པའི་བོད་མི་གཞོན་སྐྱེས་ཚོར་ཡོང་འབབ་སྐྲུན་ཐབས་ཀྱི་ལས་ཀའི་གོ་སྐབས་གཞི་རྒྱ་ཆེ་བའི་ལས་གཞི་འགོ་བཙུགས་ཡོད་པ་ལྟར། ཟླ་བ་འདིའི་ཚེས་25ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་ཧིན་སྒོར་བྱེ་བ་གཅིག་གི་ཚོང་གཉེར་འགྲན་བསྡུར་ཆེན་མོའི་མཐའ་མའི་རྒྱལ་ཁ་ཐོབ་མཁན་གསལ་བསྒྲགས་ཀྱི་གསར་འགོད་ལྷན་ཚོགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མཐའ་མའི་རྒྱལ་ཁ་ཐོབ་མཁན་ཚོང་པ་སྐལ་ལྡན་ཆོས་འཕེལ་ལགས་དང་ཚོང་རོགས་ངག་དབང་ཚུལ་ཁྲིམས་ལགས་རྣམ་གཉིས་ཀྱིས་གཉེར་བཞིན་པའི་པདྨ་རྒྱན་ཆ་ཚོང་ལས་ལ་ཧིན་སྒོར་བྱེ་བ་གཅིག་ཕུལ་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། སྐལ་ལྡན་ལགས་དང་ངག་དབང་ལགས་རྣམ་པ་གཉིས་ལ་ནི་རྗེས་སུ་ཡི་རང་བཀྲ་ཤིས་བདེ་ལེགས་ཡོད་བྱས་བྱས་ཞུ་བ་དེ་ཡིན་ལགས། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་བོད་མིའི་གཞིས་སྒར་དུ་རྟེན་གཞི་བྱས་པའི་བཙན་བྱོལ་བཟོ་ལས་ཐོན་རྫས་ཁང་གིས་པདྨ་ཤེལ་གྱི་རྒྱན་ཆའམ་པདྨ་ཇུ་ཝེལ་ཞེས་པའི་ཕྲེང་བ་དང་ལག་ཤེས་བཟོ་བཀོད་དང་འབྲེལ་བའི་ཚོང་ལས་གཉེར་མཁན་སྐལ་ལྡན་ཆོས་འཕེལ་ལགས་དང་ཁོང་གི་ཚོང་རོགས་ངག་དབང་ཚུལ་ཁྲིམས་ལགས་རྣམ་གཉིས་ཀྱིས་འབྱུང་འགྱུར་གྱི་ལས་འཆར་ལ་ཧིན་སྒོར་1000000ཡི་མ་དངུལ་ཐོབ་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུ་བཞུགས་ཐོག་གསལ་བསྒྲགས་གནང་སོང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་ཡོང་ཁུངས་90%ནི་ཕྱི་རྒྱལ་ཁག་གི་རོགས་དངུལ་ཡིན་པར་བརྟེན། བོད་མི་ཚོ་རང་ཁ་རང་གསོ་ཡོང་བར་ལས་གཞི་འདི་ལྟ་བུ་དགོས་གལ་ཆེ་བའི་སྐོར་གསུངས་ཡོད་པ་རེད། ད་ང་རང་ཚོ་བོད་པའི་ནང་ཐབས་ཤེས་བྱས་བྱས་བོད་པ་གཅིག་གིས་10000ཁུངས་རེད་བ། ཨ་ནི་བོད་པ་10གིས་ཨ་ནི་10000ཅིག་ཁུངས་བྱས་པ་ཡིན་པ་ཡིན་ན། ཨ་ནི་བོད་པ་100གིས་ཨ་ནི་འབུམ་ཁྲི་གཅིག་ཁུངས་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཁ་རང་གསོ་འདུག་ཆགས་ཀྱི་རེད་བ། ཨ་ནི་བོད་པ་གཉིས་ཀྱིས་30བྱས་འདུག་འདུག་ཆགས་མ་རེད། རང་ཁ་རང་གསོ་ང་རང་ཚོ་གི་ཐབས་ཤེས་བྱས་བྱས་ང་རང་ཚོ་རང་ཁ་རང་གསོ་ཆགས་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད། དེ་སོང་ཙང་ད་ལན་སྐུ་ལས་སྐྱོན་མཁན་ཐུབ་བསྟན་བསམ་གྲུབ་ལགས་རེད། ཨ་ནི་སྐལ་ལྡན་ལགས་དང་ཕྱག་རོགས་གནང་མཁན་རོགས་པ་ཁོང་རྣམ་པ་ཚོ་ལ་པདྨ་ཇུ་ཝེལ་རག་པ་དེ་དངོས་གནས་རང་མིག་དཔེ་ཡག་པོ་ཞེ་པོ་ཅིག་བྱུང་ཤག་བྱས་ཅིག་ཞུ་ཡ་དེ་ཡིན། དེ་སྔོན་ལས་གཞི་འདིའི་ནང་ཡར་ཐོན་ཚོང་ལས་པ་43ཙམ་ནས་འཚང་སྙན་ཕུལ་འབྱོར་བྱུང་འདུག་ཅིང་། དེ་བཞིན་འདེམས་སྒྲུག་བརྒྱུད་རིམ་ནང་ཚོགས་ཆུང་ཁག་གསུམ་བསྐོ་བཞག་དང་། ཚོགས་ཆུང་དང་པོ་ཡིས་འཚང་སྙན་ཞིབ་འཇུག་དང་། ཚོགས་ཆུང་གཉིས་པ་ཡིས་ཚོང་ལས་པ་10འདེམས་སྒྲུག་ཞུ་ཐུབ་པ་དང་། དེ་བཞིན་མཐའ་མའི་ཚོགས་ཆུང་ནས་ཚོང་ལས་པ་སོ་སོ་ཡི་འཆར་གཞི་ཞིབ་འཇུག་བྱས་ཏེ། མཐར་གོང་ཞུས་ཚོང་པ་དེ་གཉིས་ཀྱིས་པདྨ་ཇུ་ཝེལ་ལས་འཆར་ལ་ཧིན་སྒོར་1000000ཡི་མ་དངུལ་ཐོབ་ཡོད་ཅིང་། པདྨ་ཤེལ་གྱི་རྒྱན་ཆའམ་པདྨ་ཇུ་ཝེལ་ཡི་འགན་འཛིན་སྐལ་ལྡན་ལགས་ཀྱིས། ལས་གཞི་འདི་ཡི་རོགས་རམ་འོག་གཙོ་བོ་བོད་རིགས་གཞོན་སྐྱེས་གང་མང་ལ་ལས་ཀ་བསྐྲུན་ཐབས་བྱ་རྒྱུ་ཡིན་ཞེས་དང་། ང་རང་ཚོའི་གི་བོད་པའི་རིག་གཞུང་དང་འབྲེལ་བའི་གི་ད་རྒྱན་ཆ་རིགས་དེ་གི་དེ་ཡ་བསྐྱར་དུ་སླར་གསོ་ཅིག་བྱེད་ཐུབ་ན་བསམ་བསམ་ཞིག་དམིགས་ཡུལ་ཡིན། མཉམ་དུ་ལ་ང་ཚོ་ཤེལ་སྒོའི་གི་ལག་ཤེས་དེ་རྒྱུན་དུ་ནས་བཟོས་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་ད་སོ་སོ་རང་གི་ད་ཐོན་ཁུངས་ཅིག་སྟོན་ཐུབ་ཡའི་སྒང་ལ། ཚོང་གཉེར་མ་དངུལ་འགྲན་རྩོད་ཀྱི་ལས་གཞི་འདི་ཕྱི་ལོ་2019ལོ་ཡི་ཕྱི་ཟླ་4པའི་ཕྱི་ཚེས་2ཉིན་བོད་མིའི་སྒྲིག་འཛུགས་ཀྱི་ཡར་ཐོན་ཚོང་ལས་རམ་འདེགས་ཚན་པ་དང་ཁེ་ན་ཌར་རྟེན་གཞི་བྱས་པའི་བོད་ཀྱི་གསར་གཏོད་དམ། Tibet Innovations ཞེས་པའི་ཚོགས་པ་གཉིས་མཉམ་འབྲེལ་འོག་ལས་གཞི་འདི་འགོ་འཛུགས་གནང་འདུག་ཅིང་། འོན་ཀྱང་ལས་གཞི་འདི་ཡི་མ་དངུལ་1000000ཆ་ཚང་བོད་ཀྱི་གསར་གཏོད་དམ། Tibet Innovations ཟེར་བའི་ཚོགས་པས་མཁོ་སྒྲུབ་གནང་འདུག་པ་དང་། ཚོགས་པ་འདི་ཉིད་ཀྱི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས། ལས་གཞི་འདི་ཡི་དམིགས་ཡུལ་གཙོ་བོ་ནི་བོད་མིའི་སྤྱི་ཚོགས་ནང་ཡར་ཐོན་ཚོང་ལས་པ་འདེམས་སྒྲུག་བྱེད་རྒྱུ་དང་། ཚོང་ལས་པ་དེ་ཡིས་བཙན་བྱོལ་བོད་མི་ཡི་གཞིས་ཆགས་ཁག་ནང་གཞོན་སྐྱེས་ཚོར་ལས་ཀའི་གོ་སྐབས་བསྐྲུན་རྒྱུ་དེ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ད་ད་ལྟའི་དུས་ཚོད་དེ་བོད་པས་བོད་པར་རོགས་བྱེད་ཡག་དུས་ཚོད་ཞིག་སླེབས་ཤག་ད་ག་དུས་ཡིན་ནའི་ཕ་གར་སོང་རེད། ནུབ་ཕྱོགས་ཡ་ལག་པ་བཏང་མ་དགོས་ཅིག་བོད་པའི་ནང་ད་ཡོད་རེད་པ། བྱས་ཙང་འདི་འདྲས་ཅིག་འདི་གནང་ཐུབ་ཡག་གི་ང་ཚོའི་རེ་བ་ཞུ་གི་ཡོད། བཙན་བྱོལ་བཟོ་ལས་ཐོན་རྫས་ཁང་ནི་ཕྱི་ལོ་2012ལོར་སྐལ་ལྡན་ཆོས་འཕེལ་ལགས་དང་ངག་དབང་ཚུལ་ཁྲིམས་རྣམ་གཉིས་ཀྱིས་འགོ་འཛུགས་གནང་འདུག་ཅིང་། ད་ལྟའི་ཆར་བོད་རིགས་30ལ་ལས་ཀའི་གོ་སྐབས་བསྐྲུན་བཞིན་ཡོད་འདུག་ལ། ཚོང་ལས་དེ་ཡི་ཁེ་བཟང་གི་བརྒྱ་ཆ་40ལས་བྱེད་ཚོར་གླ་ཕོགས་སྤྲོད་ཀྱི་ཡོད་འདུག་ཅིང་། འདས་པའི་མི་ལོ་8ཀྱི་རིང་ལ་བོད་རིགས་80ཙམ་ལ་ཚོང་ལས་དེ་དང་འབྲེལ་བའི་ལག་ཤེས་སློབ་ཁྲིད་ཀྱང་བྱས་ཡོད་པ་སྐལ་ལྡན་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས། རྫ་སེར་ཤུལ་དགོན་པའི་དགེ་བཤེས་ལྷ་རམས་པ་འཇམ་དཔལ་བློ་ཤེས་མཆོག་སྐུ་གྲོངས་བར་གདུང་མཆོད་རྒྱ་ཆེ་སྒྲུབ་བཞིན་པ་རེད། སྤྱི་ཟླ་10པའི་ཚེས་19ཉིན་དགེ་བཤེས་འཇམ་དཔལ་བློ་ཤེས་མཆོག་ཡུན་རིང་སྨན་བཅོས་བྱས་ཀྱང་མ་ཕན་པར། རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་དཔའ་ཤོད་སྨན་ཁང་དུ་སྐུ་གཤེགས་ཡོད་པ་དང་། ཁོང་གི་སྐུ་ཕུང་སྤྱི་ཚེས་25ཉིན་སེར་ཤུལ་དགོན་དུ་གདན་འདྲེན་བྱས་ཏེ། ད་ལྟ་དེ་ནས་གདུང་མཆོད་རྒྱ་ཆེ་སྒྲུབ་བཞིན་པ་དང་། དགེ་ཕྲུག་དང་དད་ལྡན་མང་ཚོགས་ལ་ཉིན་ལྔའི་རིང་གདུང་མཆོད་གཏོང་གི་ཡོད་འདུག་དགེ་བཤེས་འཇམ་དཔལ་བློ་ཤེས་མཆོག་ནི་མདོ་སྟོད་འདན་མའི་ཡུལ་གྱི་ཁམས་གླིང་ཐང་སྒྲོལ་མ་ལྷ་ཁང་དང་ཐག་ཉེ་བའི་འདན་ཡུལ་ཀ་ཕུ་བསམ་འགྲུབ་གླིང་གི་ཡབ་མགོན་པོ་རྡོ་རྗེ་དང་། ཡུམ་དགེ་རྩ་གཉིས་ཀྱི་སྲས་སུ་སྤྱི་ལོ་1968ལོར་སྐུ་འཁྲུངས་པ་དང་། ཆུང་དུས་ནས་སློབ་ཆུང་འགྲིམས་པ་དང་། དགུང་གྲངས་17་ལ་ཕེབས་སྐབས་ཆོས་ཞུགས་གནང་བ་དང་། དགུང་གྲངས་20འི་ཐོག་ཁམས་གླིང་ཐང་སྒྲོལ་མ་ལྷ་ཁང་དུ་ཀོང་སྤྲུལ་རིན་པོ་ཆེ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་ཤིང་། དགུང་གྲངས་24འི་ཐོག་རྒྱ་གར་ལ་ཕེབས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་པའི་སྐལ་བཟང་གི་གོ་སྐབས་ཐོབ་པའི་རྗེས་སུ། སེར་བྱེས་མཁས་སྙན་གྲྭ་ཚང་དུ་ཚོགས་ཞུགས་གནང་སྟེ། མི་ལོ་20འི་རིང་གཞུང་ཆེན་ཁག་ལ་སློབ་གཉེར་དཔྱིས་ཕྱིན་པ་མཛད་ནས། སྤྱི་ལོ་2001་ལོར་བོད་ལ་ཕྱིར་ལོག་སྟེ། སེར་ཤུལ་དགོན་པའི་མཐོ་རིམ་ནང་བསྟན་སློབ་གླིང་གི་དགེ་རྒན་སོགས་གནང་སྟེ། སེར་ཤུལ་དགོན་པའི་དགེ་འདུན་པ་སྟོང་ཕྲག་ལྷག་ལ་དུས་རྒྱུན་དཔེ་ཁྲིད་དང་བསླབ་བྱ་སློབ་སྟོན། སློབ་གླིང་གི་སྒྲིག་འཛུགས་སོགས་གང་ཅིའི་ཐད་མཛད་འཕྲིན་སྐྱོང་བཞིན་ཡོད་པ་མ་ཟད། བོད་ཀྱི་མདོ་སྟོད་སྨད་ས་ཁུལ་དང་དགོན་སྡེ། སློབ་གྲྭ་ཆེན་མོ་སོགས་སུ་ཕེབས་ནས་ནང་ཆོས་ངོ་སྤྲོད་དང་རིག་གཞུང་འཆད་ཁྲིད། བགྲོ་གླེང་སོགས་བོད་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་ཧ་ཅང་རྒྱས་བཞིན་ཡོད་པ་ཞིག་ཡིན་ཞིང་། དགེ་བཤེས་ཁོང་སྐུ་གཤེགས་པའི་གནས་ཚུལ་དེར་བོད་ཕྱི་ནང་གཉིས་ཀྱི་དགོན་སྡེ་ཁག་དང་ཤེས་ཡོན་པའི་ཁྲོད་གདེང་འཇོག་དང་ཕངས་སེམས་ཆེན་པོ་གནང་གི་འདུག། སྤྱི་ལོ་2002་ལོའི་བོད་དོན་སྲིད་བྱུས་ཁྲིམས་ཡིག་བསྐྱར་ཞིབ། 2019་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་གསར་བ་ཞེས་པ་དེ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་གཏན་འབེབས་ཡོང་ཆེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གཉིས་ཀྱི་སྣེ་ཁྲིད་འོག་རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོས་སྤྱི་ཟླ་10་པའི་ཚེས་21་དང་22་ཉིན་གཉིས་རིང་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། ཞུ་གནས་འདིའི་ཐད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་ཞིབ་ཏུ་འགྲེལ་བརྗོད་གནང་ཡོད། 2019་ལོ་བོད་ཐོག་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདི་ད་གྲོས་ཚོགས་ནས་ཅིག་གཏན་འབེབས་གནང་ཐུབ་ཡག་གི་ཐབས་ཤེས་ཀྱི་ལས་འགུལ་ཅིག་གི་རྣམ་པ་ཆགས་འདུག། ད་འདི་ཨ་མི་རི་ཀ་ཡོངས་ལ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་དང་ཁོ་རང་ཚོ་ཚོགས་མི། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་ཚང་མས་མཉམ་ཞུགས་གནང་བྱས། ང་ཚོ་འདིར་ཝ་ཤིང་ཊོན་ཌི་སི་ལ་ཡིན་པ་ཡིན་ན་གྲོས་ཚོགས་འཐུས་མི་གི་ཕལ་ཆེར་ལས་ཁུངས་75་ཡིན་ཡོད་བསྡད་པ་ཅིག་ལ་ཕེབས་ཐུབ་པ་ཅིག་བྱུང་ཡོད་རེད། དེ་ནས་ཞུ་དུས་དེ་ཚོ་མང་པོའི་ནང་ལ་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཁོ་རང་ཚོ་གི་གྲོས་ཚོགས་འཐུས་མི་ཁོ་རང་ཚོར་སྙན་ཞུ་ཕུལ་བའི་ངོ་བཤུས་དེ་ཅིག་ཕུལ་བྱས། ད་ག་ནང་བཞིན་ང་ཚོ་ས་གནས་ས་ཐོག་ལ་ཡོད་པའི་ཅིག་ཚོགས་མི་ཚོས་གི་སྙན་ཞུ་དེ་ཚོ་ཕུལ་ཡ་གོ་སྐབས་ཅིག་རག་བྱས་དེ་འདྲས་ཅིག་བྱུང་བ་རེད། ད་འདི་དང་མཉམ་དུ་ཡང་ས་གནས་ས་ཐོག་ལ་ཅིག་བོད་མི་རེད། ད་ག་ནང་བཞིན་ཨ་རིའི་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་གིས་ཁོ་རང་ཚོ་ཡང་ས་གནས་དེར་ཕེབས་བྱས་ལས་འགུལ་དེ་ཚོ་སྤེལ་བྱས། གང་ལྟར་འདི་ཚོས་ཀྱི་ད་གྲོས་ཚོགས་འཐུས་མི་ཁོ་རང་ཚོ་གི་ལས་ཁུངས་དེ་ཚོ་ང་ཚོར་གསུང་གི་འདུག། དེ་འདྲས་བྱས་ནས་ཡོང་པ་ཡིན་པ་ཡིན་ན་སོ་སོའི་ས་གནས་ལ་ཡོད་པའི་འོས་འཕེན་མཁན་གྱི་འོས་མི་ཚོའི་གི་འདོད་འདུན་དེ་གྲོས་ཚོགས་འཐུས་མི་ལ་སླེབས་ཐུབ་པ་ཅིག་ཡོང་གི་འདུག། གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་འདི་འདྲ་པོ་མང་པོ་ཡོད་པ་ནང་ནས་ཅིག་གཟེངས་སུ་ཐོན་པ་ཅིག་དང་དེ་ལ་དོ་སྣང་སྐྱེ་འོས་པ་ཅིག་ཡོང་གི་ཡོད་པའི་འདི་འདྲས་ཀྱི་ཁྱད་པར་འདུག་ཁོང་ཚོས་གསུངས་གནང་གི་འདུག། བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་59་འཁོར་བའི་ཉིན་མོར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གཙོ་བྱས་པའི་མི་མང་འདུ་འཛོམས་ཀྱིས་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་མ་ལག་དང་བཅས་པར་བོད་ཕྲུག་ཁྲི་ཚོ་མང་བོ་ཤེས་ཡོན་གྱི་གོ་སྐབས་བསྐྲུན་ཏེ་བོད་མི་རིགས་ཀྱི་རླབས་ཆེན་གྱི་ཞབས་འདེགས་བསྒྲུབས་པར་དགའ་བསུའི་སྲུང་བརྩི་ཞུས་ཡོད་ལ། མཛད་སྒོའི་སྐུ་མགྲོན་གཙོ་བོར་གཡུང་དྲུང་བོན་གྱི་བསྟན་པའི་མངའ་བདག་སྨན་རི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་མཆོག་གིས་བོད་མི་རྣམས་ཆགས་སྡང་གི་ཤུགས་རྐྱེན་འོག་མ་ཚུད་པར་གཅིག་སྒྲིལ་དགོས་པ་སོགས་གསུང་བཤད་གལ་ཆེན་གནང་ཡོད། གཞུག་ནས་བཞུགས་སྒར་རྡ་རམ་ས་ལའི་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཀའ་ཤག་གི་གསུང་བཤད་གནང་བ་གི་ནང་། འཛམ་གླིང་འདིར་སྐྱབས་བཅོལ་བ་གི་ཕྲུ་གུ་ས་ཡ་7་དང་འབུམ་4་ཡོད་པ་ལས་ཕྲུ་གུ་ས་ཡ་4་སློབ་གྲྭ་ལ་བཏང་ཐུབ་ཀྱི་མེད་ན་ཡང་། ང་ཚོས་བཏང་ཐུབ་ཀྱི་ཡོད་པ་སོགས་ཀྱིས་བོད་མི་སློབ་ཕྲུག་ཚོས་སྤོབས་པ་མཐོན་པོ་གི་སྒོ་ནས་བོད་མིའི་སྒྲིག་འཛུགས་དང་འཛམ་གླིང་སྤྱི་ལ་ཕན་པ་གི་ཞབས་ཞུ་སྒྲུབ་དགོས་པ་རེད་ཅེས་ནན་སྟོན་གནང་འདུག། སྤོབས་པ་མཐོ་བོའི་ངང་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཡག། བོད་མི་སྒྲིག་འཛུགས་ཞབས་ཕྱི་ཞུ་ཡག། དེ་ནས་འཛམ་གླིང་སྤྱི་ཡོངས་ལ་ཕན་པའི་ཞི་བདེ་ཡོང་བའི་ཁོར་ཡུག་སྲུང་སྐྱོབ་ཡོད་པའི་གི་ཞབས་ཕྱི་ཞུ་དགོས་ཀྱི་རེད་ཅེས་ཞུ་ཡ་ཡིན། གཞན་ཡང་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་ཐུབ་བསྟན་རྡོ་རྗེ་མཆོག་ནས་བོད་ཁྱིམ་དུ་སྤྱི་ལོ་2019་ལོར་སློབ་ཕྲུག་གྲངས་7210་ཡོད་ཁར། སྔོན་འགྲོ་ནས་འཛིན་རིམ་དགུ་བ་དང་11་གི་བར་གྱི་ཁྱོན་བསྡོམས་ཡིག་རྒྱུགས་གྲུབ་འབྲས་ནི་སློབ་ཕྲུག་6664་ལས། ཡིག་ཚད་འཕྲོད་པ་ནི་6588་དང་། ཡིག་ཚད་མ་འཕྲོད་པ་346་ཡིན་པ་དང་། ཡིག་ཚད་འཕྲོད་པ་གི་བརྒྱ་ཆ་98.9་ཡིན་ཅིང་། འཛིན་རིམ་12་ཀྱི་ཡིག་ཚད་འཕྲོད་པ་ནི་བརྒྱ་ཆ་98.5་སོན་པ་ངོ་སྤྲོད་གནང་གི་འདུག། འདི་ལོ་ཡང་རྒྱལ་ཡོངས་12་ཀྱི་སློབ་ཕྲུག་གྲངས་561་ནས་གྲངས་558་རྒྱུགས་འཕྲོད་ནས་རྒྱུགས་སྤྲོད་བརྒྱ་ཆ་98.5་སོན་པ་མ་ཟད། ཚན་རིག་སྡེ་ཚན་གྱི་སློབ་ཕྲུག་གསུམ་དང་ཚོང་འབྲེལ་སྡེ་ཚན་གྱི་སློབ་ཕྲུག་གཉིས། འབྱུང་རིག་སྡེ་ཚན་གྱི་སློབ་ཕྲུག་གཅིག་བཅས་སློབ་ཕྲུག་གྲངས་བདུན་ལ་དགའ་ལྡན་ཕོ་བྲང་གི་བྱ་དགའ་གསོལ་རས་ཐོབ་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ནས་སྒྲོག་སྦྱང་གནང་བ་གི་ནང་། ཡིག་རྒྱུགས་གྲུབ་འབྲས་ཙམ་མིན་པར་ཤེས་ཡོན་གནས་ཚད་གོང་མཐོར་ཡོང་ཐབས་དང་། འཛིན་སྐྱོང་ཚགས་ཚུད་ཡོང་བར་འབད་བརྩོན་གནང་དགོས་པ་གི་འབོད་སྐུལ་གནང་གི་འདུག། བུ་ཕྲུག་རྣམས་ཀྱིས་ ཡིག་རྒྱུགས་གྲུབ་འབྲས་ཁོ་ནར་མ་དམིགས་པར། དོན་དངོས་ཤེས་ཡོན་ཐོག་སྤུས་ཚད་གོང་མཐོར་ཡོང་ཐབས་དང་། འཛིན་སྐྱོང་ཚགས་ཚུད་ཡོང་རྒྱུར་འབད་བརྩོན་གནང་དགོས་པ་ནི་དུས་ཀྱི་དགོས་མཁོར་མཐོང་བ་མ་ཟད། དགེ་རྒན་དང་ལས་བྱེད་རྣམ་པར་མཐུན་རྐྱེན་གང་ལེགས་སྦྱོར་སྤྲོད་ཅི་ཡོང་ཕྱག་བསྟར་ཡོང་ཐབས་གནང་གལ། མཐའ་དོན་མཛད་སྒོའི་སྐུ་མགྲོན་གཙོ་བོ་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གིས། རིག་གནས་ཉམས་སོང་ན་བོད་མི་རིགས་རྩ་མེད་ཆགས་ཉེན་ཡོད་པས། རིག་གནས་རྒྱུན་འཛིན་དང་བོད་ཡིག་ལ་དོ་སྣང་བདག་སྐྱོང་གི་ལམ་སྟོན་གནང་གི་འདུག། རིག་གནས་དེ་ཡོད་དེ་ན་དེའི་ཐོག་ལ་ཆབ་སྲིད་བྱེད་ཐུབ་ཀྱི་རེད། དཔལ་འབྱོར་སྒྲུབ་ཐུབ་ཀྱི་རེད། དེ་འདྲའི་དེ་ག་རིག་གནས་མེད་ན་ང་ཚོ་ཚང་མ་ཚར་ཚར་རེད། ད་ནག་ཁུང་ཆགས་འདུག་འདི་ག་ལ་རིག་གནས་འདི་ལ་རྒྱུན་འཛིན་བྱས་ནས་ཕྲུ་གུས་དེ་ལ་དོ་སྣང་བྱེད་རོགས་གྱིས། བདག་སྐྱོང་བྱེད་རོགས་གྱིས། ནང་ཕན་ཚུན་ལ་མཐུན། སློབ་ཕྲུག་ཁྱེད་རང་ཚོ་ནང་ཕན་ཚུན་ཡིན་ན་ཡང་མཐུན་ལམ་བྱེད་རོགས་གྱིས། ཙི་ཙི་ལ་རོགས་རམ་བྱེད་རོགས་གྱིས། བྱམས་སྐྱོང་བྱེད་རོགས་གྱིས། དེ་ཞུ་ཡ་ཡིན། སྤྱི་ལོ་1996་ལོར་འཛིན་རིམ་12་མཐར་སོན་གྱི་སློབ་ཕྲུག་ཁག་ཅིག་དམིགས་བསལ་མགྲོན་འབོད་གནང་ཡོད་པ་ལས། སློབ་ཟུར་དོན་གྲུབ་རྒྱལ་ལོ་ལགས་ཀྱིས་ཁོང་ཚོར་སྣེ་ལེན་གྲ་སྒྲིག་ཡག་པོ་ཡོད་ཁར། སྔོན་མ་ཇི་བཞིན་ཁྱིམ་ཚང་གི་ནང་བསྡད་དེ་ཚོར་བ་ཧ་ཅང་སྐྱིད་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག། ཡར་འཛུལ་དུས་ཙམ་པ་རྣམ་པ་ཚོ་གི་གྲ་སྒྲིག་ཞེ་དྲག་ཡག་པོ་གནང་ཤག་ཅིག་བཞུགས་ས་ཡིན་པ་ནས་རེད། ཞལ་ལག་ཡིན་པ་ཡིན་ནས་རེད། ཅིག་ཡོད་རེད་བ། དེ་འདྲའི་གི་ཅིག་ཕེབས་བསུ་ཞུ་དུས་ཙམ་པ་ཡིན་ནས་རེད། དེ་ཚོ་ཡང་ཅིག་དངོས་གནས་ཀྱི་ད་ང་རང་ཞུས་ཚོར་བ་སྐྱིད་པོ་ཞེ་པོ་བྱུང་སོང་། མཛད་སྒོ་དགའ་སྟོན་འདི་ལ་ཕྱི་ནང་གི་སེར་སྐྱ་ཕོ་མོ་མང་བོ་ཟིག་ཆེད་ཕེབས་གནང་ཡོད་པས། སློབ་ཕྲུག་ཚོས་རིག་རྩལ་དང་རོལ་གཞས་སྣ་ཚོགས་གཟིགས་འབུལ་ཀྱང་གནང་སོང་ལ། བོད་ཕྲུག་ཁྱིམ་སྡེ་ནི་སྤྱི་ལོ་1960་ལོར་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་གིས་ཐུགས་འགན་བླངས་ཏེ། བཙན་བྱོལ་བོད་ཕྲུག་ཚོར་བདག་སྐྱོང་བྱེད་ཡུན་ཕུལ་བ་བརྒྱུད། བོད་མིའི་ངོ་བོ་མི་ཉམས་རྒྱུན་འཛིན་དང་རང་འཚོ་ཐུབ་པ། བོད་མིའི་སྤྱི་ཚོགས་དང་འཛམ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཐུབ་པ་ཟིག་ཡོང་ཆེད་བཅས་སུ་དམིགས་ཏེ་གསར་འཛུགས་གནང་ཡོད་པ་རེད། དེ་ལྟར་བཞུགས་སྒར་གྱི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་59་འཁོར་བ་གི་མཛད་སྒོ་མཇུག་གྲུབ་པ་དང་མཉམ་དུ། འདི་གར་རྟེན་གཞི་བྱས་པ་གི་དགེ་ལས་སློབ་ཕྲུག་རྣམ་པ་དང་ད་ག་ནང་བཞིན་མི་མང་ལ་སོགས་པ་ཚང་མ་དགའ་དགའ་སྐྱིད་སྐྱིད་ཀྱི་སྒོ་ནས་གླིང་ག་གི་དགའ་སྟོན་ལ་རོལ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་བ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ནང་པ་དང་ཚན་རིག་པའི་བར་ཐག་ཉེ་བོ་ཡོད་པའི་འབྲེལ་བ་བྱུང་སྟེ་མི་ལོ་བཅུ་ཕྲག་ཁ་ཤས་སོང་བའི་མཚམས་འདིར། ཚན་རིག་པའི་ངོས་ནས་ནང་པའི་ཆོས་ལ་འཇུག་མཁན་གྱི་དགེ་འདུན་པའི་ཤེས་པ་ལ་བརྟག་དཔྱད་དང་ཉམས་ཞིབ་མང་བོ་གནང་བཞིན་ཡོད་ལ། དེའི་ཁྲོད་ཨུ་རུ་སུའི་ཚན་རིག་པ་དང་ནང་པའི་ཚན་རིག་པ་ཟུང་འབྲེལ་གྱི་ཐོག་ནས་རྣམ་ཤེས་ཕྲ་མོའི་གནས་བབ་དང་ཐུགས་དམ་གྱི་སྐོར་ལ་ཉམས་ཞིབ་ཀྱི་ལས་འཆར་སྤེལ་རྒྱུའི་ཐོག་མོས་མཐུན་གན་རྒྱ་བཞག་སྟེ་ལས་གཞི་འགོ་བརྩམས་ཡོད་པ་རེད། གཞུག་ནས་འདི་གའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་བཏང་བར་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་22་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་དཔེ་མཛོད་ཁང་གསར་པའི་ནང་དུ། ཨུ་རུ་སུ་ཚན་རིག་པ་གྲགས་ཅན་སློབ་དཔོན་ཆེན་མོ་སི་ཡ་ཏེ་སི་ལོ་མེ་ཏི་ཝེ་དེབ་ལགས་ཀྱིས་སྣེ་ཁྲིད་པའི་ཨུ་རུ་སུ་ཚན་རིག་པ་ཁག་ཅིག་དང་། ནང་པའི་ཚན་རིག་པ་ཟུང་འབྲེལ་གྱི་ཐོག་ནས་རྣམ་ཤེས་ཕྲ་མོའི་གནས་བབ་དང་། ཐུགས་དམ་སྐོར་ལ་ཉམས་ཞིབ་ཀྱི་ལས་འཆར་སྤེལ་རྒྱུའི་ཐོག་ཕན་ཚུན་མོས་མཐུན་གན་རྒྱ་མཚན་རྟགས་བཀོད་གནང་སྟེ་ལས་གཞི་བརྩམས་གནང་གི་ཡོད་པ་རེད་ལ། སྐབས་དེར་ཨུ་རུ་སུ་ཚན་རིག་པ་སློབ་དཔོན་ཆེན་མོ་མེ་ཏི་ཝེ་དེབ་ལགས་ཀྱིས་གསུང་ཡ་ལ། It will be a breakthrough in physiology, in human, in medicine, in many other aspects of investigating human body and human brain. ཁོང་གིས་གསུངས་དོན་ལ། ང་ཚོ་ཚན་རིག་པ་ཚོས་ཕྱི་དངོས་པོ་ཞིབ་འཇུག་མང་པོ་བྱས་ཡོད་ན་ཡང་། ནང་སེམས་ཀྱི་རྣམ་གཞག་ཐོག་ཞིབ་འཇུག་མ་འདང་བའི་རྐྱེན་གྱིས་མཐོང་རྒྱ་ཆུང་བར་བརྟེན། ད་ལན་ཞིབ་འཇུག་འདིའི་ཐོག་ནས་ལུས་ཁམས་རིག་པ་དང་། སྨན་གྱིས་མཚོན་པའི་མིའི་ལུས་པོ་དང་ཀླད་པ་ལ་སོགས་པ་གནད་དོན་དུ་མའི་ཐད་བློ་སྐྱེད་མང་པོ་རག་པའི་རེ་བ་གནང་གི་ཡོད་ཅེས་གསུངས་གནང་བྱུང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ལ་བདེ་སྐྱིད་བསྐྲུན་ཐབས་སུ་ཚན་རིག་པ་ཚོས་ཞིབ་འཇུག་ཆ་ཚང་བ་ཞིག་ཡོང་བ་ལ་ཕྱི་དངོས་པོ་ཙམ་མ་ཡིན་པར་ནང་སེམས་ཀྱི་རྣམ་གཞག་ཐོག་བརྟག་དཔྱད་ཞིབ་འཇུག་གནང་གལ་ཆེ་བའི་ལམ་སྟོན་བཀའ་སློབ་གནང་བཞིན་པ་ལྟར། ཨུ་རུ་སུ་ཚན་རིག་དང་ནང་པའི་ཚན་རིག་པ་འབྲེལ་མཐུད་གནང་མཁན་རུ་སུ་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་གསུང་ཡ་ལ། ད་རིང་ཨུ་རུ་སུ་ཚན་རིག་པ་དང་ནང་པའི་ཚན་རིག་པ་གི་ཉམས་ཞིབ་ཀྱི་ལས་གཞི་སྡེ་ཚན་ཀ་བ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་ཨུ་རུ་སུ་ཚན་རིག་པ་དང་སེ་ར་བྱེས་སྨད་གཉིས་དང་བཀྲ་ཤིས་ལྷུན་པོ་བཅས་ཀྱི་ལས་སྣེ་རྣམ་པས་ཚོགས་སྡེ་རང་རང་སོ་སོ་དང་ཐུན་མོང་གི་ཐོག་ནས་ལས་དོན་སྒྲུབ་ཕྱོགས་ཇི་ཡིན་དང་། མཐའ་མ་ཉམས་ཞིབ་ཀྱི་གྲུབ་དོན་ཁག་ཐུན་མོང་དུ་མཉམ་སྤྱོད་བྱ་རྒྱུ་སོགས་གན་རྒྱའི་ཡིག་ཆ་མཚན་རྟགས་བཀོད་གནང་ཡོད་པ་གསུངས་གནང་བྱུང་། གན་རྒྱ་ནང་གི་ད་ང་ཚོའི་ད་ནང་དོན་གཙོ་བོ་འགྲོ་འདི་ག་རེ་རེད། ཐུན་མོང་གི་ཐོག་ནས་ཨ་ནི་ང་ཚོས་ཕྱག་ལས་གནང་ཡ། ཉམས་ཞིབ་གནང་ཡ། ཨ་ནི་གྲུབ་འབྲས་ག་རེ་ཐོན་པ་ཡིན་ན་འདི་ཐུན་མོང་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ཅིག་གནས་ཚུལ་ཐོན་པ་ཅིག་མ་གཏོགས་ཅིག། ད་ལན་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་ཉམས་ཞིབ་སྡེ་ཚན་ནང་དུ་ཉམས་ཞིབ་ཞུ་ཡུལ་དགེ་འདུན་པ་བཀོད་སྒྲིག་གནང་རྒྱུ་སོགས། འགན་འཁུར་བཞེས་མཁན་སེར་བྱེས་ཚན་རིག་སྡེ་ཚན་འགན་འཛིན་དགེ་བཤེས་ངག་དབང་ནོར་བུ་ལགས་ཀྱིས་གསུང་ཡ་ལ། ཉམས་ཞིབ་ཞུ་ཡུལ་སེ་ར་བྱེས་སྨད་གཉིས་དང་བཀྲ་ཤིས་ལྷུན་པོ་བཅས། ཁྱོན་གྲྭ་ཚང་ཁག་གསུམ་ནས་དགེ་འདུན་པ་ཞལ་གྲངས་45་ལ། འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་ཞིབ་འཇུག་གནང་གི་ཡོད་པའི་འགྲེལ་བརྗོད་གནང་གི་འདུག། སྟོང་པ་ཉིད་ཀྱི་དོན་དེ་ཧ་གོ་བཞིན་དུ་ཨ་ནི་སྒོམ་བརྒྱབ་པ་ཡིན་ན་ཁོ་ཟབ་པ་ཡོད་དུས་འདུག་སེ་ཅིག་གོ་སྒྲིག་ཞུས་ཡོད་རེད། མི་10་དེ། ཨ་ནི་འདི་ནས་གྲྭ་ཚང་སོ་སོ་གི་མི་ལྔ་དེ་ག་རེ་ཟེར་ན་ད་རྒྱུན་དུ་ཨ་ནི་ག་རེ་ཟེར་དགོས་རེད། བསྙེན་ཆེན་ཞུགས་མྱོང་མཁན་སོགས་ལོ། ཡང་ལོ་མང་པོ་རིང་ག་ལ་ཨ་ནི་སྒོམ་ཉམས་སྒྲུབ་གནང་མྱོང་མཁན་དང་ད་ལས་རུང་ཁག་མང་པོ་ཞུགས་མཁན་དང་དེ་འདྲས་ཀྱི་ད་ཉམས་མྱོང་ཅན་དེ་འདྲས་མི་ལྔ་འདུག་སེ་བྱས་ནས་ད་མི་15་གྲྭ་ཚང་སོ་སོ་གི་གོ་སྒྲིག་ཞུ་ཡས་དེ་འདི་རེད། ལོ་གསུམ་གྱི་རིང་ཐུགས་དམ་སྐོར་ལ་ཉམས་ཞིབ་གནང་རྒྱུའི་སྡེ་ཚན་ཁག་པ་དེ། མོན་གྷོ་སྒོ་མང་གྲྭ་ཚང་དུ་གནང་རྒྱུ་དང་དེའི་ནང་འབྲས་སྤུངས་སྒོ་མང་གྲྭ་ཚང་དང་བློ་གསལ་གླིང་། གཞན་ཡང་དགའ་ལྡན་ཤར་བྱང་གཉིས་བཅས་ཀྱི་དགེ་འདུན་པ་རྣམ་པས་མཉམ་ལས་གནང་གི་ཡོད་པ་རེད་འདུག་ལ། གཞི་རྩའི་ཐུགས་དམ་སྐོར་ལ་ཉམས་ཞིབ་ཀྱི་ལས་གཞི་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨུ་རུ་སུ་ཚན་རིག་པ་དང་ནང་པའི་མཁས་དབང་རྣམ་པའི་དབར་དེ་སྔ་བགྲོ་གླེང་རིམ་པ་ཁག་གཉིས་གནང་བ་བརྒྱུད། ཨུ་རུ་སུ་ཚན་རིག་པ་མེད་ཝེ་དེབ་མཆོག་ལ་༸གོང་ས་མཆོག་ནས་ཐུགས་དམ་སྐོར་ལ་ཉམས་ཞིབ་གནང་ཐུབ་པ་ཡིན་ན། ཡག་པོ་ཡོད་ཚུལ་བཀའ་གནང་བ་གཞིར་བཟུང་གིས་མེད་ཝེ་དེབ་ལགས་ཀྱིས་སྣེ་ཁྲིད་པའི་ལས་གཞི་དེ་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ལས་གཞི་དེའི་ཐོག་༸གོང་ས་ཏཱ་ལའི་བླ་མའི་ཐེབས་རྩ་ཁང་གི་མཐུན་འགྱུར་དང་། ཨུ་རུ་སུ་བོད་ཀྱི་སྐུ་ཚབ་དོན་གཅོད་དང་ཨུ་རུ་སུ་བོད་སྐྱོབ་ཚོགས་པ་བཅས་ཀྱི་འབྲེལ་མཐུད་འོག་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་དྲུག་གི་ཐོག་བཀྲ་ཤིས་ལྷུན་པོ་དང་གཞན་ཡང་ཨུ་རུ་སུ་སན་པེ་ཏི་སི་བྷག་ནང་ཡོད་པའི་མིའི་ཀླད་པའི་ཤེས་ཡོན་ལྟེ་གནས་ཁང་དང་མོ་སི་ཀོ་གཙུག་ལག་སློབ་ཁང་སོགས་ཐུན་མོང་ཐོག་ནས་ཉམས་ཞིབ་ཀྱི་ལས་གཞི་དེ་བརྩམས་གནང་གི་ཡོད་ཅིང་། ཨུ་རུ་སུ་ཚན་རིག་པ་དང་ནང་པའི་ཚན་རིག་པ་གི་ཞིབ་འཇུག་གི་ལས་གཞི་དེ་ནི་ལོ་རྒྱུས་རང་བཞིན་ལྡན་པའི་ལས་གཞི་གལ་ཆེ་ཞིག་ཡིན་པ་འགན་འཁུར་བ་ཚོས་ངོས་འཛིན་གནང་གི་འདུག། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དཔེ་མཛོད་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེང་སྐབས་རྒྱ་ནག་གཞུང་གི་བཙོན་ཁང་ནང་ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པའི་ཡུ་གུར་མི་རིགས་ཀྱི་སློབ་དཔོན་ཨེ་ཧམ་ཐོ་ཧུ་ཏི་ལ་ཡོ་རོབ་གྲོས་ཚོགས་ཀྱིས་ས་ཁ་རོ་བོའི་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་ཕུལ་ཡོད་པ་རེད། ཡོ་རོབ་གྲོས་ཚོགས་ཀྱིས་ཟླ་བ་འདིའི་ཚེས་24་ཉིན་ཡུ་གུར་མི་རིགས་ཀྱི་སློབ་དཔོན་ཨེ་ཧམ་ཐོ་ཧུ་ཏི་ལ་ས་ཁ་རོ་བོའི་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་དེ་གནང་ཡོད་པ་རེད། ཁོང་ནི་རྒྱ་ནག་གཞུང་གིས་ཁ་བྲལ་རིང་ལུགས་ཀྱི་ཉེས་འཛུགས་བྱས་ནས་ད་ལྟ་རྒྱ་ནག་གི་བཙོན་ཁང་དུ་ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་ཡོད། འཛེམ་ཟོན་མེད་པར་སྐད་ཆ་བཤད་ཕོད་མཁན་ཨེ་ཧམ་ཐོ་ཧུ་ཏི་ལགས་ནི་དེ་སྔོན་རྒྱ་ནག་པེ་ཅིན་མི་རིགས་སློབ་གྲྭ་ཆེན་མོའི་དཔལ་འབྱོར་རིག་པའི་དགེ་རྒན་ཆེན་མོ་ཡིན་ཞིང་། རྒྱ་ནག་གཞུང་གིས་ཁོང་ལ་ཁ་བྲལ་རིང་ལུགས་ཀྱི་ཉེས་འཛུགས་བྱས་ནས། སྤྱི་ལོ་2014་ལོར་ཚེ་བཙོན་གྱི་ཁྲིམས་ཆད་བཅད་པར་རྒྱལ་སྤྱིའི་སྟེང་གཞུང་དང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་བཅས་ཀྱིས་སྐྱོན་བརྗོད་ཤུགས་ཆེ་བྱས་དང་བྱེད་བཞིན་ཡོད་པ་རེད། ད་ལྟ་དགུང་ལོ་50་ཡིན་པའི་ཨེ་ཧམ་ཐོ་ཧུ་ཏི་གྱིས་ཡུ་གུར་མི་རིགས་ཀྱི་བདེ་སྡུག་ཆེད་གཏམ་བརྗོད་གནང་བའི་བློ་སྟོབས་ལ་བསྔགས་བརྗོད་མཚོན་ཆེད། ད་ལོའི་སྤྱི་ཟླ་9་པའི་ནང་དུ་ཡང་ཡོ་རོབ་ཀྱི་སྙན་གྲགས་ཆེ་བའི་ཧ་ཝེལ་ཞེས་པའི་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་དེ་ཡང་ཕུལ་ཡོད་པ་རེད། ཉེ་སྔོན་བལ་ཡུལ་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྒྱལ་དོན་གཟིགས་སྐོར་ལ་འབྱོར་སྐབས་དང་། དེ་མིན་གྱི་ཉེ་བའི་ལོ་10་ཙམ་གྱི་ནང་བལ་ཡུལ་ནང་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱེད་པ་དང་། ལྷག་པར་དུ་བོད་མིའི་དུས་ཆེན་ཁག་ལ་དོགས་ཟོན་བཀག་འགོག་དེ་མིན་ལོ་རེ་བཞིན་བལ་ཡུལ་ནང་དུ་བོད་མིའི་ཐོག་འདུ་འཛོམས་དང་སྨྲ་བརྗོད་སོགས་ཀྱི་རང་དབང་ལ་དམ་དྲག་བྱེད་པའི་གནས་ཚུལ་དེ་ལོ་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་རེད། གཞུག་ནས་འདི་དང་འབྲེལ་ཡོད་གནས་ཚུལ་འདི་གའི་བལ་ཡུལ་གྱི་གསར་འགོད་པ་ཚེ་བརྟན་ལགས་ནས་གཏོང་གི་ཡོད། ནོ་བེལ་ཞི་བདེ་གི་མཛད་སྒོ་ཡིན་པ་ཡིན་ན་འཛམ་བུ་གླིང་ནས་གསོལ་རས་གནང་བཞག་རྒྱུ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་དེ་འདྲས་ཀྱི་མཛད་སྒོ་བཏང་མ་ཐུབ་ཡས་ཀྱི་གནས་སྟངས། ཕེབས་མ་ཐག་པའི་བལ་ཡུལ་མཆོད་འཇོར་ས་གནས་འགོ་འཛིན་ཟུར་པ་སྐལ་བཟང་དོན་གྲུབ་ལགས་ཀྱིས་བལ་ཡུལ་ནང་གི་བོད་མི་ཚོ་ལ་བོད་པའི་དུས་ཆེན་གང་ཡང་སྲུང་བརྩི་ཞུ་ཡས་ཀྱི་རང་དབང་མེད་ཅིང་། བོད་གཉིས་པ་ལྟ་བུའི་ནང་གནས་ཡོད་པ་ཚོའི་དཀའ་ངལ་སེལ་རྒྱུར། ཉེ་ཆར་རྡ་རམ་ས་ལར་ཚུགས་པའི་50་ཀྱི་ཚོགས་ཆེན་གྱི་སྐབས་ལ་འབོད་སྐུལ་ཤུགས་ཆེ་ཞུས་ཡིན་ཅེས་མཆོད་འཇོར་ས་གནས་འགོ་འཛིན་གསར་རྙིང་འཕོ་ལེན་གྱི་མཛད་སྒོའི་ཐོག་གསུངས་སོང་། ལོ་གཅིག་ལ་ཚེས་པ་3་ལ་རྒྱལ་བ་རིན་པོ་ཆེ་ལ་ང་རང་ཚོ་གི་གསོལ་བ་སྨོན་འདུན་རྒྱག་ཡས་ཀྱི་མཛད་སྒོ་ཡིན་པ་ཡིན་ན་སྐུ་མདུན་གྱི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲི་ལ་བཞག་མ་བཅུག་པའི་གི་གནས་སྟངས་དེ་འདྲས་ཀྱི་གནས་སྟངས་དཀའ་ངལ་གཅིག་ལ་མི་མང་ཚོ་དངོས་གནས་བོད་གཉིས་པ་གི་གདུག་རྩུབ་འོག་ལ་ཨེ་འདྲས་བསྡད་བསྡད་དུས་སྒང་ལ་ད་ད་ལྟའི་གི་ཉམ་ཐག་དང་འདི་མ་ལབ་པ་བྱས་ཨོ་སི་ཀྲེ་ལི་ཡ་ལ་བཏང་ཡས་ཡིན་པ་ཡིན་ན་ང་རང་ཚོ་བོད་མི་བལ་ཡུལ་ནང་ལ་ཡོད་བསྡད་པ་འདི་ཨ་ནི་ནང་མི་རེ་རེ་ནས་མི་རེ་རེ་བཏང་ཐུབ་པ་གནང་རོགས་གནང་ལབ་ནས་ངས་ཞུས་བཞག་ཡོད། ཉེ་ཆར་རྒྱ་ནག་གི་སྲིད་འཛིན་གྱིས་བལ་ཡུལ་གྱི་འཚམས་གཟིགས་སྐབས་མཆོད་འཇོར་གཙོ་བོ་བྱས་པའི་བོད་མི་གནས་ཡུལ་ས་གནས་ཁག་ཏུ་བལ་ཡུལ་ཉེན་རྟོག་པས་དམ་དྲག་ཤུགས་ཆེ་དང་བོད་མི་དང་ཧི་མ་ལ་ཡའི་མི་རིགས་ཀྱི་རྒན་གཞོན་ཕོ་མོ་27་ཙམ་ཞིག་རྒྱབ་ཁུག་དང་དུག་ལོག་སྒང་ལ་བོད་རང་དབང་གི་འབོད་ཚིག་དང་བོད་ཀྱི་རྒྱལ་དར་འཁོད་ཡོད་པ་ཙམ་གྱིས་འཛིན་བཟུང་དྲི་རྩད་བཀག་ཉར་དང་རྗེས་སུ་ཚང་མ་གློད་གྲོལ་བཏང་ཡོད་པ་རེད། མཆོད་འཇོར་ས་གནས་ཀྱི་ནང་ཁ་ཐོར་བོད་མི་སེར་སྐྱ་3500་ཙམ་ཞིག་ཡོད་པ་འདི་ནི་བལ་ཡུལ་ནང་བོད་མི་མང་ཤོས་ཡོད་པའི་ས་གནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་འདུག་2013་ལོར་འོས་འདེམས་ཀྱིས་2019་བར་སྐུ་ངོ་སྐལ་བཟང་དོན་གྲུབ་ལགས་ཀྱིས་ལོ་3་གྱི་ལས་ཡུན་གཉིས་བཅས་ཁྱོན་བསྡོམས་ལོ་6་གི་རིང་ལ་མཆོད་འཇོར་ས་གནས་འགོ་འཛིན་གྱི་ཕྱག་ལས་གནང་ཡོད་ཅིང་། དུས་ཡུན་འདིའི་རིང་ལ་ཁོང་གིས་ལས་ཁུངས་ཀྱི་རྒྱུན་གྲོན་ས་གནས་རང་གིས་ཐབས་འཚོལ་དང་། དེ་སྔོན་ལོ་11་ཙམ་རིང་ལས་ཁུངས་ཀྱི་ས་ཁང་གི་ཁྲལ་བལ་ཡུལ་གཞུང་ལ་ཕུལ་མེད་པ་དེ་ཆ་ཚང་ཕུལ་ཡོད་པ་དང་། ལས་ཁུངས་ཀྱི་མ་དངུལ་སྤར་ཆ་ཐུབ་ཡོད་པ་ལ་སོགས་པ་ས་གནས་འགོ་འཛིན་གྱི་ལས་ཁུངས་རང་ཁ་རང་གསོ་དང་སྲ་བརྟན་གནས་ཐུབ་རྒྱུའི་ཐོག་ལ་ཕྱག་ལས་གནང་ཡོད་འདུག་ལ། ལས་ཁུངས་ཀྱི་ལས་བྱེད་ཚོ་ལ་ཡང་སོ་སོའི་ལས་འགན་ཧུར་ཐག་བྱེད་དགོས་པའི་སྐོར་ལ་ལམ་སྟོན་ཡང་བྱེད་ཀྱི་ཡོད་འདུག་ང་རང་ཚོས་ཀྱི་གླ་ཕོགས་ཟེར་ཡས་དེ་མི་མང་གི་དཔྱ་དངུལ་ལག་དེབ་སྒོར་མོ་93་93་དེ་ཕུལ་བཞག་རྒྱུ་དེ་ལོ་ལ་དེ་ང་ཚོས་ཀྱི་ཟ་གི་ཡོད་རེད་གླ་ཆ། དེ་ཡིན་དུས་ང་ཚོས་ཀྱི་ལས་འགན་དེ་ལྷག་བསམ་རྣམ་དག་དང་དྲང་པོ་མ་བྱས་པ་ཡིན་ན། ཨ་ནི་དངོས་གནས་གྲོད་ཁོག་ནང་ལོགས་ལ་འབུ་དཀར་པོ་བསགས་པ་ནང་བཞིན་སྐོར་ཟུག་གི་རེད་ལབ་ནས་ངས་ལས་བྱེད་ཚང་མ་ལ་ཟླ་བ་རེ་ལ་ཚོགས་འདུ་ཚོགས་བྱས་འགྲེལ་བཤད་རྒྱག་གི་ཡོད། ས་གནས་འགོ་འཛིན་གསར་རྙིང་གི་སྤྲོད་དཔང་ནང་སྲིད་སྐུ་ཚབ་བལ་ཡུལ་དོན་གཅོད་ཀྱི་དྲུང་ཆེ་ཀརྨ་རྒྱལ་མཚན་ལགས་ཀྱིས་ས་འགོ་ཟུར་པར་བསྔགས་བརྗོད་གནང་ཡོད་པ་དང་། མཆོད་འཇོར་ས་གནས་འགོ་འཛིན་གསར་པ་རྩིབས་རི་ལོ་པཎ་རིན་པོ་ཆེ་ངག་དབང་མཆོག་གྲུབ་ལགས་ཀྱིས་ས་གནས་ཀྱི་མི་མང་ཚོས་རྡོག་རྩ་གཅིག་སྒྲིལ་དང་མང་གཙོའི་འགན་དབང་འཁྱེར་སྟངས་ཀྱི་སྐོར་ལ་ནན་བརྗོད་གནང་སོང་། ཡིན་པ་ཡིན་ན་ཡང་གཅིག་གི་སྒྲོམ་གཞི་ལ་ཡང་དོ་ཕོག་བཏང་ཡ་དེ་ང་ཚོ་རྩ་བ་ཉིད་ནས་བྱས་མི་འདུག་དེ་སོང་ཙང་ཨ་ནི་དུས་ཚོད་གཉན་འཕྲང་ཆེན་པོ་འདི་ལ་ཡང་སྒྲོམ་གཞི་ལ་དོ་ཕོག་མ་བཏང་བ་བྱས། གང་ཟག་སྒེར་པ་སུས་འགྲིག་གི་མེད་ན་དེ་ལ་ཡང་མཛུབ་བཙུགས་ཡ་དེ་ང་ཚོ་ཚང་མའི་ཐོབ་ཐང་རེད། མཆོད་འཇོར་ས་གནས་འགོ་འཛིན་གསར་པའི་འོས་བསྡུ་དེ་ཕྱི་ཟླ་9་པའི་ནང་གནང་ནས་རྩིས་སྤྲོད་རྩིས་ལེན་ལེགས་གྲུབ་ཀྱིས་གཞིས་འགོ་གསར་རྙིང་འཕོ་ལེན་གྱི་མཛད་སྒོ་དེ་ས་གནས་འགོ་འཛིན་ཚོགས་ཁང་གི་ནང་འདི་ཚེས་21་གི་ཉིན་གནང་སོང་། བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནས་ཚེ་བརྟན་ཡིན། ཨ་རིའི་སྲིད་འཛིན་གཞོན་པ་མེག་ཕེན་སི་མཆོག་གིས་ཨ་རིའི་ངོས་ནས་རྒྱ་ནག་དེ་འཐབ་ཇུས་དང་ཚོང་དོན་གྱི་ཁ་གཏད་ཅིག་ལ་ངོས་འཛིན་གྱིས་གདོང་ལེན་མཐའ་གཅིག་ཏུ་གནང་རྒྱུ་ཡིན་པ་གསུངས་འདུག་ཕྱི་ཚེས་24་ཉིན་ཨ་རིའི་སྲིད་འཛིན་གཞོན་པ་མེག་ཕེན་སི་མཆོག་གིས་རྒྱལ་ས་ཝ་ཤིན་ཊོན་གྱི་ཝིལ་སན་སེན་ཊར་ནང་རྒྱ་ནག་ཐོག་གསུང་བཤད་གནང་བའི་སྐབས་སུ། རྒྱ་ནག་ནི་ཨ་རིའི་འཐབ་ཇུས་དང་ཚོང་དོན་གྱི་ཁ་གཏད་ཅིག་ལ་ངོས་འཛིན་གནང་གི་ཡོད་པ་འགྲེལ་བརྗོད་གནང་བ་དང་། Will transform Communist China's authoritarian state into a free and ཨ་རིའི་མང་ཚོགས་རྣམས་ཀྱིས་ཨ་རིའི་སྲིད་འཛིན་མཆོག་གིས་རྒྱ་ནག་ཐོག་གི་ལངས་ཕྱོགས་མཁྲེགས་པོ་འཛིན་བཞིན་པ་དེར་རྒྱབ་སྐྱོར་གནང་གི་ཡོད་ལ། གྲོས་ཚོགས་ཀྱི་ནང་དུ་ཆ་མཚོན་ན་ཡང་ཆབ་སྲིད་ཚོགས་པ་གཉིས་ཀྱི་ངོས་ནས་རྒྱབ་སྐྱོར་གནང་གི་ཡོད་པའི་ཐོག་འདས་པའི་ལོ་25་རིང་ཨ་མི་རི་ཀའི་ངོས་ནས་རྒྱ་ནག་དང་མཉམ་དུ་འབྲེལ་ལམ་གནང་ཕྱོགས་ཐད་ནོར་འཁྲུལ་བྱུང་བ་དེ་དག་བཟོ་བཅོས་གནང་སྟེ། རྒྱ་ནག་ཐོག་ད་ལྟའི་ཆར་ཚོང་དང་འཐབ་ཇུས་གང་གི་ཐོག་ནས་ལངས་ཕྱོགས་མཁྲེགས་པོ་འཛིན་བཞིན་ཡོད་པ་གསལ་འདོན་གནང་བ་དང་སྦྲགས། རྒྱ་ནག་གིས་ཨ་རི་དང་འཛམ་གླིང་རྒྱལ་ཁབ་ཁག་གི་ནང་དྲང་བདེན་མ་ཡིན་པའི་སྒོ་ནས་འཐབ་ཇུས་དང་ཚོང་དོན་གྱི་ལས་འགུལ་སྤེལ་བཞིན་པ་རྣམས་ལ་ཨ་མི་རི་ཀས་མཐའ་གཅིག་ཏུ་གདོང་ལེན་བྱེད་རྒྱུ་ཡིན་ཞེས་ནན་བརྗོད་གནང་འདུག་ཡང་ཨ་རིའི་སྲིད་འཛིན་གཞོན་པ་མེག་ཕེན་སི་མཆོག་གིས། རྒྱ་ནག་གིས་ཤིན་ཅང་ནང་དམ་དྲག་གི་སྲིད་ཇུས་འཛིན་ཕྱོགས་དང་ཧོང་ཀོང་ནང་བྱུང་བཞིན་པའི་མི་མང་གི་དམངས་གཙོའི་ལས་འགུལ་བཀག་སྡོམ་བྱ་ཐབས་སོགས་ལ་སྐྱོན་བརྗོད་གནང་ཡོད་པ་མ་ཟད། ལྷག་པར་དུ་ཨ་མི་རི་ཀའི་NBA་རྒྱལ་ཡོངས་སིལ་བུར་རྩེད་མོའི་མཐུན་ཚོགས་ནས་ཧོང་ཀོང་གི་ངོ་རྒོལ་གྱི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་བསྟན་པའི་རྐྱེན་གྱིས། རྒྱ་ནག་ནང་ཨ་རིའི་སིལ་བུར་རྒྱང་སྲིང་བཀག་སྡོམ་དང་། དེ་བཞིན་རྩེད་འགྲན་དུ་ཡོང་མི་ཆོག་པའི་བཀག་སྡོམ་བྱས་པར་སྐྱོན་བརྗོད་གནང་བ་དང་སྦྲགས། ཨ་རིའི་སིལ་བུར་མཐུན་ཚོགས་གཙོ་བྱས་པའི་ཚོང་དོན་སྒྲིག་འཛུགས་ཁག་གི་ངོས་ནས། ཨ་མི་རི་ཀའི་རང་དབང་དང་དམངས་གཙོའི་ལྟ་གྲུབ་ཀྱི་རིན་ཐང་རྣམས་ཚོང་དོན་ཁོ་ནའི་ཆེད་དུ་རྡོག་རོལ་དུ་འགྲོ་བ་མི་བྱེད་རྒྱུ་དེ་གལ་ཆེན་ཡིན་པ་ནན་བརྗོད་གནང་ཡོད་པ་རེད། ཡིན་ན་ཡང་། ཕྱི་ཚེས་25་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུང་ཡིན་ནས། 彭的言论与其去年10月的演讲如出一辙，流露出十足的傲慢。 སྐུ་ཞབས་མེག་ཕེན་སི་གི་གཏམ་བཤད་དེ་དག་ནི་རྫུན་གཏམ་དང་ཕྱོགས་ལྷུང་ཅན་གྱི་གཏམ་བཤད་ཡིན་ཚུལ་དང་། ཨ་མི་རི་ཀའི་ངོས་ནས་རྒྱ་ནག་ལ་སྐྱོན་བརྗོད་མ་བྱས་གོང་། ཐོག་མར་ཨ་རི་རང་ཉིད་ནང་ཁུལ་དུ་མེ་མདའི་མི་གསོད་ཁྲག་སྦྱོར་ལ་སོགས་པའི་དཀའ་ངལ་སེལ་ཐབས་བྱེད་དགོས་ཚུལ་ལན་འདེབས་བྱས་འདུག་རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་སྒྲིལ་བའི་དུས་ལ་སླེབས་སོང་། གཞུག་ནས་བོད་ཀྱི་ཟློས་གར་གྱིས་འཁྲབ་སྟོན་བྱས་པའི་སྟག་ཕུ་པདྨ་འབར་འཛག་ཨ་ཞེ་ཞེས་པ་དེ་གཟིགས་འབུལ་གྱིས། དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།